གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་ཁམས་པའི་ཕོ་རྒོད་ཞེས་པའི་སློབ་གསོ་བའི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་དུ་ཁམས་ཡུལ་ཤུལ་ཁུལ་གྱི་ལས་རིགས་ལོ་ཙཱ་ཟབ་སྦྱོང་སློབ་གྲྭའི་གི་དགེ་རྒན་ཆོས་བཟང་ལགས་གདན་འདྲེན་བྱས་ཡོད། རྒན་ཆོས་བཟང་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། དེ་ཡང་ཕྱི་ལོ་2010ལོའི་ཡུལ་ཤུལ་ས་འགུལ་ཆེན་མོ་བྱུང་བའི་ལོ་དེ་ལ་བོད་ཀྱི་ན་གཞོན་དགེ་ལས་པ་ཆོས་བཟང་ལགས་ཀྱིས་འབྲེལ་ཡོད་སྡེ་ཁག་གིས་ཆོག་མཆན་གནང་བ་བཞིན་ཡུལ་ཤུལ་གྱི་དམངས་ཕན་ལས་རིགས་ལོ་ཙཱ་སློབ་གྲྭ་དངོས་སུ་བཙུགས། གོང་རིམ་གྱི་ཐུགས་ཁུར་དང་དགེ་སློབ་ལས་བཟོ་ཡོངས་ཀྱིས་འབད་བརྩོན་བྱས་ནས་བགྲང་བྱ་10ཡི་རིང་དུ་ཐང་ཀ་དང་བོད་སྤོས། བཙུན་ཁྲི། བོད་སྨན་སོགས་ལག་ཤེས་རིག་གནས་སོགས་ལེགས་པར་བསླབས་ནས་སློབ་མ་2600ལྷག་སློབ་མཐར་ཕྱིན་ཏེ་སྤྱི་ཚོགས་སུ་ཞབས་འདེགས་ཞུ་བཞིན་ཡོད། སློབ་གཙོ་ཆོས་བཟང་ལགས་ཀྱིས་སློབ་གྲྭའི་དོ་དམ་གྱི་ཞོར་དུ་བཤེས་སྤྲིང་འགྲེལ་བ། དེད་དཔོན་གཉེར་སོགས་སློབ་གསོ་དང་འབྲེལ་བའི་ཕྱག་རྩོམ་མང་པོ་བྲིས་ནས་ཀུན་སྤྱོད་སློབ་གསོ་དང་ལས་རིགས་ལག་རྩལ་སློབ་གསོ་ཟུང་དུ་འབྲེལ་བའི་སློབ་གསོའི་ལམ་ཞིག་འཚོལ་བཞིན་ཡོད། ལགས་སོ་དགེ། དེ་ནས་2020ལོ་ནི་ད་ཁམས་ཡུལ་ཤུལ་ས་ཆ་ལ་ས་འགུལ་བརྒྱབ་ནས་ལོ་10ཏག་ཏག་འགྲོ་གི་འདུག་བ་དགེ། རེད་ལ་རེད་ལ། ད་སྐབས་དེ་དུས་ད་དགེ་ཆོས་བཟང་ལགས་ཀྱིས་ཡུལ་ཤུལ་ས་འགུལ་བརྒྱབ་ཚར་རྗེས་ལ་དེ་ནས་དེ་འདྲའི་གི་ལག་རྩལ་སློབ་གྲྭ་ཞིག་བཙུགས་དགོས་ཀྱི་གི་ཀུན་སློང་འདྲ་ག་འདྲ་ཞུ་བ་ཡིན་ན། ད་ང་ཚོས་གོ་ཐོས་ན་དེ་དུས་དགེ་ལགས་དེ་ནས་དགུང་ལོ་ཆུང་ཆུང་ཡིན་ས། རེད་ལ། ལོ་28རེད། ཨོ་ལོ་28ཀྱི་སྐབས་སུ་དེ་འདྲའི་གི་ལག་ཤེས་ཀྱི་སློབ་གྲྭ་ཞིག་བཙུགས་ཡ་གི་ཀུན་སློང་འདྲ་ག་འདྲ་ཞུ་བ་ཡིན་ན་དགེ། ལགས་སོ་ལགས། ད་གཅིག་དེ་རེད། གཙོ་བོ་ད་སྤྱིར་བཏང་ང་རང་འདྲ་ཡིན་ན་དེ་དྲིན་ཆེན་ཕ་མ་བཀའ་དྲིན་གྱིས་ཆུང་ནས་ཆེ་བར་ད་སློབ་སྦྱོང་བཟོ་ལས་གོ་སྐབས་རག་ལགས་སོ། སློབ་གྲྭ་ལ་འགྲོ་ལས་གོ་སྐབས་ཅིག་རག་རག་དེ་ནས་དེ་ཡིན་དུས་2010ལོ་གི་ད་ཟླ་བ་4པའི་ཚེས་40ཞོགས་ཀ་ཡོད་ར་ལ། རེད། དེ་ཞོགས་པ་དེ་ལ་ང་ཚོ་ང་གི་དེ་རུ་རླངས་འཁོར་གང་གི་ད་ལྟ་རླངས་འཁོར་ཆེན་པོ་གང་གི་དེ་ཅ་དངོས་ཀྱི་ཕར་འབྲོག་ཁུལ་ལ་སྐྱེལ་འདྲེན་བཟོ་གི་ཡོད་ལ། དེ་ཉིན་པ་ལ་ད་ས་འགུལ་བརྒྱབ་ཉིན་པ་ལ། ས་འགུལ་བརྒྱབ་ཉིན་མོ་དེ་རེད་ལ། ལགས་སོ། དེ་ནས་དེ་གི་རླངས་འཁོར་ཆེ་ཡ་དེ་ཁོ་སྔོན་ནས་འགྲོ་སོང་ལ། ཆུ་ཚོད་5པ་དེ་ནས་ལོག་འགྲོ་སོང་། ང་ཚོ་ད་རླངས་འཁོར་ཆུང་ང་བཏང་དེ་ད་ཆུ་ཚོད་7པ་དྲག་ཙམ་དེ་ནས་འགྲོ་ན་དྲག་གི་རེད་ཟེར་ཏེ་ང་ཚོ་རྗེས་ནས་ང་ཡོད། དེ་ནས་ངའི་ཕ་མ་གཉིས་ཡོད་ལ། དེ་གཉིས་ཕྱག་ལ་ཁྲིད་དེ་འདྲ་གི་ལས་ཀ་ལ་ཁྲིད་དེ་ཡིན་ལ། དེ་ནས་དེ་ཡིན་དུས་ང་ཚོ་ཆུ་ཚོད་7པ་བདུན་དང་སྐར་མ་40ཡ་སོང་གི་སྔོན་མ་ང་ཚོ་གི་དེ་ག་ཤི་ཧ་ཟེར་ཏེ་ཤི་ཧ་ཐོང་གོ་ཟེར་བ་ལ། དེ་ན་ས་སྣུམ་རྒྱག་ས་ཆེ་ཡ་ཅིག་ཡོད་རེད། དང་པོ་དེ་ན་ཅིག་འགྲོ་ཡིན། ཡ། དེ་ན་ཅིག་འགྲོ་ཡིན་ཏེ། དེ་ས་སྣུམ་མི་འདུག་ས་སྣུམ་མི་འདུག་ཟེར། དེ་ནས་དེ་ཟེར་ཏེ་མར་དེ་དེ་མིན་ཚེ་ས་སྣུམ་རྒྱག་ས་གཅིག་ལ་འགྲོ་ཡིན། དེ་ནས་དེ་བུ་མོ་ཅིག་འདུག་དེ་གི་རྒྱག་རོགས་བཟོ་གི་མི་འདུག་ང་སྐར་མ་ཡི་སྐྱབས་བཅོལ་གྱི་སྒུག་ཡིན་ཏེ། རྒྱག་རོགས་བཟོ་མ་སོང་། དེ་ནས་རྗེས་ནས་སེམས་ནང་ལ་ཙི་མེད་ཙི་མ་བདེ་བ་ཅིག་བྱུང་སོང་ར། ག་རེ་ཡིན་ན་ད་ང་ལ་མི་རྒྱག་ག་རེ་ཡིན་ན་ཟེར། ང་རླངས་འཁོར་ནས་མར་ཅིག་བཏང་ཡིན་ཏེ། ཨོ་ས་སྣུམ་ཅིག་རྒྱག་ད་ཟེར། ཨོ་ལགས་སོ་ཟེར། ལམ་སང་རྒྱག་སོང་། ཡར་རྒྱག་སོང་། ས་འགུལ་གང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 ་སོང་། ཚང་མ་ས་ཡོམ་བརྒྱབ། དེ་ནས་ད་གནམ་ས་ཚང་མ་བར་སྣང་ཚང་མ་ས་གིས་གང་། ད་འཇིགས་སྐྲག་དྲག་པོ་ཅིག་སྐྱེས་སོང་ར་ལ། དེ་ང་རང་གི་དེ་ད་ལྟ་ཤེས་དགོས་པའི་རྒྱུ་མཚན་དེ། དེ་རིང་དེ་གི་ས་སྣུམ་རྒྱག་ས་གཉིས་ཡོད་ར་ལ། ས་སྣུམ་མི་རྒྱག་རྒྱུ་དེ་དངོས་གནས་ང་རང་སྐྱབས་སོང་བསམ་པ་ཅིག་འདུག་ལ། དེ་མིན་ན་ང་རང་འགྲོ་ས་ལམ་དེ་དངོས་གནས་དེ་ཁྲ་འགུ་ལ་ཡར་འགྲོ་དགོས་ར། ཁྲ་འགུ་དེ་ས་ཡོམ་གྱི་གནོད་སྐྱོན་ཆེ་ཤོས་ས་ཆ་དེ་ར། གལ་སྲིད་རླངས་འཁོར་གཏོང་ཡིན་ན་འགྲིག་ཚར་ཡོད་ན་སོང་། དེ་ཡང་ང་རང་གི་དཀོན་མཆོག་གི་བཀའ་དྲིན་འདྲ་བོ་ཅིག་མཐོང་འདུག་ཡོད་ལ། དེ་རེད་དེ་རེད་དེ་རེད། དེ་གི་ཨར་འདམ་གྱི་ལས་བྱེད་རྒྱུ་རེད། ནང་ལ་གནས་ཚུལ་གས་སོང་མ་སོང་ལ། སྐབས་དེ་དུས་ཁོང་པ་ཚོ་ཨར་འདམ་གྱི་ལས་བྱེད་ས། རེད་ལ་རེད། ཨར་འདམ་གྱི་ལས་བྱེད་དེ་ཚོ་ཡོང་ས་མོ་ན་ཆགས་ཡོད་ས་ར། སྐབས་དེ་དུས། ད་ལ། ལགས་སོ། དེ་མ་གཞི་ནས་ངའི་པཱ་ལགས་དེ་གི་ཁོ་རང་གི་ལས་ཀ་ག་རེ་ལས་ནས་བརྟན་པོ་ཅིག་ལས་དེ་གི་དེ་གི་ཡིན་ས་དང་ཁོང་པ་རེད་མི་འདུག་ལ། ཁྱིམ་ལ་གནས་ཚུལ་སོང་མ་སོང་། དེ་ནས་དེ་ཡིན་དུས་ང་ཚོ་ཚང་མ་དེ་དུས་ཡ་ག་ནས་ཆུ་ལོག་རྒྱུག་ནི་རེད་ཟེར་བཤད་སོང་། ང་ཚོ་ཚང་མ་རི་མགོ་ལ་ཡར་རི་བྲོས་རེད། ཚང་མ་རི་བྲོས་སོང་། དེ་ནས་རི་བྲོས་འོང་དུས་དེ་ང་ཚོ་ད་ན་ཆུ་ཚོད་12ཅིག་བསྡད་ཡིན་དེ། ཆུ་ཚོད་12བསྡད་ཡིན་དུས་ཆུ་ལོག་ག་རྒྱུག་ཡ་མི་འདུག་ཡིན་ན་ཡང་དེ་གི་རི་མགོ་གི་ཐིག་དེ་ན་ང་ཚོ་མཆོད་རྟེན་ཅིག་ཡོད་རེད། མཆོད་རྟེན་ཡོད་རེད། དེ་ན་མི་ཁ་ཤས་ཀྱི་ལབ་གི་འདུག་ད་ལྟ་ན་རྒན་གོག་200་300ཅིག་ཕལ་ཆེར་ས་འོག་ལ་འགྲོ་ཡོད་ཀྱི་རེད་ཟེར་དེ་འདྲ་ཅིག་སྐད་ཆ་ཅིག་ཐོས་སོང་། དེ་ནས་ང་རང་གི་བསམ་པ་ལ་ཨ་ད་ང་ཚོ་འདི་འདྲ་ཅིག་བསྡད་དེ་ནས་ཆོག་མི་འདུག་ཟེར་རེད། ད་ང་ཚོ་ན་མི་འདུག་གནས་མི་འདུག་གེ་གེ་རེད་མི་འདུག་ད་དེ་ཡིན་དུས་ང་ཚོ་ཏན་ཏན་ཅིག་བྱ་བ་ཅིག་སྒྲུབ་དགོས་ས་རེད་བསམ་སོང་། དེ་ནས་ང་གི་བྱ་བ་ཅིག་སྒྲུབ་དགོས་ས་རེད་བསམ་དུས་ང་གི་རས་དམར་པོ་ཅིག་ཡོད་ར་ལ། དེ་འདྲ་མར་ནང་ལ་འགྲོ་དང་རས་དམར་པོ་ཅིག་ཉོ། རས་དམར་པོ་ཅིག་མར་དྲས། དེ་ནས་མི་དེ་ན་མི་30་40དང་ང་ཚོ་གཅིག་འགྲོ། ས་འོག་ལོག་དགོས་སུ་མི་རེ་རེ་ལ་རེ་རེ་ལྟ་བཅུག་ད་དང་བླངས་པ་གི་རྣམ་པ་བྱས། རེད་རེད་རེད། རེད་བ་ལ། དེ་ནས་མི་30་40ཅིག་དེ་འདྲ་ཅིག་ལོག་དེ་ནས་ང་ཚོ་གི་ས་སློག་ཡིན། ས་སློག་ཡིན་དུས་ང་ཚོ་གི་མི་གསུམ་པོ་གས་རྙེད་མ་སོང་ལ། རོ་ཡ་བཟུང་ཅིག་རྙེད་སོང་། ཡིན་ན་ཡང་དེ་ནས་ང་ཚོ་གི་སློག་ཐུབ་མ་འདུག་ད་དེ་མཆོད་རྟེན་ཆེན་པོ་རེད། ཁང་པ་ཆེན་པོ་རེད་ཚར་ར། དེ་ནས་བལྟས་ཚར་དེ་ང་གི་དེ་དུས་སྔོན་མ་ང་ཚོ་ལ་རོགས་པ་རྒྱག་དང་པེ་ཅིན་བསམ་རྩེ་ཐེབས་རྩ་ཚོགས་པ་ཟེར་གྱི་ཡོད་རེད་ལ། ཁོ་རང་ཚོ་ཁ་པར་རྒྱག་སོང་། ཡུལ་ཤུལ་ལ་ས་འགུལ་སོང་འདུག་ཟེར། དེ་ག་རེ་གནས་ཚུལ་ག་རེ་ཆགས་སོང་ཟེར་དེ་འདྲ་ལབ་སོང་། དེ་ནས་བལྟས་དེ་ང་གི་ཡུལ་ཤུལ་ལ་ས་ཡོམ་དེ་དེ་འདྲ་ཅིག་རྒྱུག་འདུག་དེ་ནས་གནས་ཚུལ་ཛ་དྲག་ཆེན་པོ་རེད་འདུག་ དེ་ནས་ཁོང་ཚོ་གི་ཅ་དངོས་ག་རེ་དགོས་ཀྱི་འདུག་ཟེར་ང་ལ་སྐད་ཆ་ཞིག་བྱས་སོང་། དེ་ནས་ང་གི་ད་གུར་དགོས་ས་རེད། ཟ་ཡ་དགོས་ས་རེད། སྨན་རྫས་དགོས་ས་རེད་ཟེར་དེ་འདྲ་གི་ཡུལ་ཤུལ་གི་པར་དེ་ཁོང་ཚོ་ལ་མར་བཏང་རོགས། དེ་འདི་ང་ཚོ་གི་སྐད་འཕྲིན་ཡོད་མ་རེད་ལ། དེ་གི་ཚད་ཤིང་གི་གཏོང་དགོས་རེད་བ་ལ། དེ་མར་བཏང་། དེ་འདྲ་བཟོ་དེ། དེ་ནས་དེ་མ་ཡིན་པ་གི་སྔོན་མ་ང་རང་གི་དེ་ག་ཅ་དངོས་སྐྱེལ་འདྲེན་བཟོ་གི་དེ་འདྲ་གི་ཚོགས་པ་མང་པོ་ཅིག་ཡོད་ལ། ཁོང་ཚོ་གི་ཧ་གོ། དེ་ནས་དེ་ནས་བཟུང་སྟེ་ང་རང་དང་བླངས་པ་ཅིག་བཟོ། དེ་ནས་ཉིན་མཚན་དུས་ཚོད་24་ཙམ་ལ་ཕལ་ཆེར་པར་དེ་དག་འགའ་ཤས་དེ་ལས་ཀ་དེ་ལས། ད་ས་སློག་ཡ་དང་ན་རོགས་པ་རྒྱག་ཡ་དང་ནི་བྱེད། འོ་དེ་ནས་ཅ་དངོས་མ་ནས་ཡ་དང་དེ་ཕར་སྟེར་ཡ་དང་། འགའ་ཤས་སྲིད་གཞུང་ནས་གི་ལམ་ནས་མར་སྤྲད་ཡ་དང་། འགའ་ཤས་རང་རང་སོ་སོ་ཞིབ་འཇུག་བཟོ་ནས་ག་ནས་སྟེར་དགོས་ས་དང་ལྟ་ཡ་འདྲ། ད་དེ་འདྲ་ཅིག་བཟོ་ཡིན། དེ་ནས་གཙོ་བོ་ནི་ད་སོ་སོ་ནས་ཡོང་པའི་དང་བླངས་པ་ཡོད་རང་ལ། རེད། ཐེབས་རྩ་ཚོགས་པ་གི་མི་སྣ་དེ་ཚོ་ཡར་སྐྱེལ་འདྲེན་བཟོ་དང་། ཕལ་ཆེར་དུས་ཚོད་24་མང་ཆེ་ས་ད་ང་རང་དེ་དུས་ཟླ་གཅིག་ལྷག་ཅིག་ལ་རླངས་འཁོར་ནང་ན་ཉལ་ཡོད་ས་ཡོད། ད་དགོང་ཁ་ཏོག་ཙམ་ཉལ། དེ་ནས་ཡང་ཡར་འགྲོ་དེ་འདྲ་ཅིག་བཟོ་ཡིན་ལ། དེ་ནས་དེ་འདྲ་ཅིག་བཟོ་དེ་ད་ང་གི་པེ་ཅིན་བྱམས་བརྩེ་ཐེབས་རྩ་ཚོགས་པ་ཟེར་ནས་དེ་འདྲ་ཁོ་རང་ཚོ་གི་དྲུང་ཡིག་རྒན་པ་ཅིག་ཡོད་རེད་ལ། དྲུང་ཡིག་རྒན་པ་ཅིག་ཡོད་རེད། དེ་ཁོ་རང་ཉིན་མཚན་ང་གཉིས་མཉམ་དུ་ཁ་ལག་ཅིག་ཟ་ཡིན་ལ། ད་དེ་དུས་ས་ཡོམ་དེ་རྒྱུགས་ཚར་ནས་ཟླ་བ་གཅིག་ལྷག་ཅིག་འགྲོ་ཚར་རེད་ལ། དེ་ནས་ཉིན་མཚན་ཟ་མ་ཅིག་ཟ་ཡིན། དེ་ནས་ཁོ་རང་ང་གཉིས་བར་ལ་ད་ཁོ་གཅིག་གཅིག་ཡིད་ཆེས་འདྲ་བརྟན་པོ། ད་གཉིས་ཀ་ཁོ་རང་དངོས་གནས་འདྲ་ཡིན་ན། ཁོ་རང་འདྲ་ཡིན་ན་དེ་གི་ང་ཚོ་རྒྱལ་ཡོངས་ནང་ནས་དེ་འདྲ་གི་བྱམས་བརྩེ་ཐེབས་རྩ་ཚོགས་པ་ནང་ནས་ཆེ་ཤོས་འདྲ་བོ་ཅིག་ན་ཚང་མ་གི་མཐོང་ཆེན་བརྩི་བ་ཅིག་དེ་འདྲ་ཅིག་མི་རེད། ཁོ་རང་གི་མིང་ལ་ལིན་ཆི་ཐའི་ཟེར་རེད་ལ། ད་ང་རང་གི་ཁོ་རང་ལ་ཡང་ང་རང་གི་བྱམས་བརྩེ་གི་ལས་ཀ་ལས་འདི་ཁོ་རང་དགེ་རྒན་འདྲ་བོ་ཅིག་འདུ་ཤེས་ཅིག་བཞག་དགེ་རྒན་སུ་དུས་རྒྱུན་དུ་ང་རང་གི་ཁོ་ལ་དེ་འདྲ་འབོད་བསྡད་ཀྱི་ཡོད་ལ། དེ་འདྲ་ཅིག་རེད། དེ་ནས་དེ་ཡིན་དུས་ཉིན་གཅིག་ང་གཉིས་ཁ་ལག་ཅིག་ཟ་དུས་དེ་ཁོ་གི་ཁ་གཅིག་དེ་ལ་སོ་ཆུ་བཟང་ཟེར། ཁྱེད་རང་གི་ད་འདི་དངོས་གནས་དགེ་ལས་ཀྱི་ལས་ཀ་དེ་ཡུན་རིང་པོ་ཅིག་ལས་བྱས་ན་འདི་འདྲ་བྱེད་ཡ་ཡོད་མ་རེད། དེ་རིང་ཁ་སང་འདྲ་ན་ཁྱེད་རང་ཉིན་མཚན་བཀོད་དུ་ན་མི་ལ་སྐྱེལ་འདྲེན་བཟོ་ན་འདྲ། ཅ་དངོས་སྤྲད་ན་འདྲ། ཕན་ཐོགས་ཡག་པོ་ཅིག་འབྱུང་ཡོད་རེད། ཡིན་ན་ཡང་ས་ཡོམ་གྱི་གནོད་སྐྱོན་དེ་ཁོ་ཟླ་འགའ་ཤས་ཀྱི་རེད་ཟེར་དུས་ཕར་ཡོལ་ཚར་བ། ཛ་དྲག་གི་གནས་ཚུལ་དེ་ཡོལ་ཚར་དུས་ཁྱེད་རང་སྔོན་མ་ག་ཡང་ཡིན་ན་དེ་རེད། དེ་ཡིན་དུས་ཁྱེད་རང་གི་ཏན་ཏན་གྱི་དངོས་གནས་བྱ་བ་འདི་ལ་མི་ཚེ་གཅིག་ལ་ཕུགས་འདུན་ཅིག་བཅངས་བྱས་ན་ཁྱེད་རང་གི་འདི་ལྟ་བུ་ལས་གཞི་ཅིག་བཏང་ན། འཆར་གཞི་ཡོད་པ་གི་བྱ་བ་བཏང་ན། ཕུགས་རྒྱང་རིང་པོ་གི་བྱ་བ་ཅིག་དེ་འདྲ་ཅིག་སྒྲུབ་དགོས་རེད། དེ་ཁྱེད་རང་ལ་དགའ་ཨེ་ཡོད་ཟེར་ལ། དེ་སྐད་ཆ་ཅིག་བཤད་འདུག་དེ་སྐད་ཆ་དེ་ཐོས་ཙང་ང་དྲག་པོ་དགའ་སོང་ལ། ང་ལ་ཡོད་ཟེར། ད་ང་གི་ཡུན་རིང་པོ་སེམས་ནང་ལ་དེ་སློབ་གྲྭ་བཙུགས་ཡ་དེ་ཉར་བསྡད་རེད་བ་ལ། ད་ཁོ་གི་སྐད་ཆ་དེ་བཤད་དུས་དེ་ང་དཔེ་མ་སྲིད་དགའ་སོང་ལ། དེ་ནས་ང་གི་སློབ་གྲྭ་འདི་འདྲ་ཅིག་བཙུགས་དགོས་ཟེར། སློབ་མ་འདི་འདྲ་ཅིག་རུག་དགོས་ཟེར། དེ་སློབ་གྲྭ་བཙུགས་དགོས་པའི་དམིགས་ཡུལ་དེ་ད་དེ་འདྲ་དེ་འདྲ་ཁོ་ཁྱོད་ཚོ་གི་རུ་ཆུང་དུས། འབྲོག་ཁུལ་གྱི་ལས་ཀ་ལས་བཟོ་ཚོ་འདི་རེད། དེ་ནི་སློབ་ཆུང་ན་གཞོན་སོང་ཙང་ད་ལྟ་སྤྱི་ཚོགས་བར་ལ་ཕར་འགྲོ་དགོས་ན་རིག་གནས་ཡིན་ན་འདྲ། ལག་རྩལ་ཡིན་ན་འདྲ། ག་ས་ག་ནས་མི་རེད། སྤྱི་ཚོགས་བར་ལ་ཞུགས་མི་ཐུབ་པ་དང་ནི་ལས་ཀ་མི་རྙེད་པ་དང་ནི་དཀའ་ངལ་མང་པོ་འཕྲད་དེ་མི་དེ་འདྲ་གི་ན་གཞོན་ད་ལྟ་འབྲོག་ཁུལ་ལ་མང་པོ་ཡོད་རེད། ད་དེ་ཚོ་ལ་ཕན་པ་ང་གི་སློབ་གྲྭ་ཅིག་བཙུགས་དྲན་གི་ཡོད། དེ་འདྲ་ཅིག་ལ་ཁོ་གི་དེ་ན་ལབ་ཚོད་ཨོ་ད་དེ་མི་དངོས་གནས་ལས་གཞི་ཡག་པོ་ཅིག་རེད། ཁྱེད་རང་གི་སྒྲུབ། ཁོ་གི་ནུས་པ་ཅི་ཡོད་ཀྱི་སྒོ་ནས་ལོ་3་ལ་ནི་ཏན་ཏན་ཁོ་གི་རོགས་པ་ཅིག་དེ་འདྲ་རྒྱག་འོང་ཟེར། དེ་ནས་དེ་བཟོ་ཚར་དེ་གྲ་སྒྲིག་བཟོ་དང་ཟླ་བ་7་པ་གི་ཚེས་པ་2་ལ་དེ་ནས་ང་ཚོ་དམངས་ཕན་སློབ་གྲྭ་གི་འགོ་དེ་ཡར་རྩོམ་ཐུབ་པ་འདྲ་བོ་ཅིག་དེ་འདྲ་བྱུང་སོང་ལ། རེད་རེད་རེད། ད་ཏག་ཏག་ད་ལོ་ལོ་10་ཆགས་འདུག་ཨ། རེད་ལ་རེད་ལ། ལོ་10་གི་ནང་ལ་ད་རྒན་ལགས་ལྟ་འོང་དེ་ལ་དམངས་ཕན་སློབ་གྲྭ་གི་དུས་ནང་ལ་གྲུབ་འབྲས་ཟེར་གི་ན་ཡང་འདྲ། དམངས་ཕན་སློབ་གྲྭ་བཙུགས་པའི་བརྒྱུད་རིམ་ཁྲོད་ནས་རྒན་ཁྱེད་རང་གི་ད་ཉམས་མྱོང་ན་ཆེ་ཤོས་ན་ག་ནས་བྱུང་བ་ཡིན་ན་གི། ལགས་སོ་ལ། ད་གཙོ་བོ་ང་ཚོ་སློབ་གྲྭ་འདི་གཞན་པ་གི་སློབ་གྲྭ་དང་འདྲ་གི་མ་རེད་ལ། རེད་རེད་རེད། དགེ་བཙུགས་སློབ་གྲྭ་རེད། དགེ་བཙུགས་སློབ་གྲྭ་ཡིན་པ། དགེ་བཙུགས་སློབ་གྲྭ་རེད། དེ་ཁ་ལ་ལག་ཤེས་སྦྱོང་ཡ་གཙོ་བོ། ལག་ཤེས་སྦྱོང་ཡ། དེ་ཁ་ལ་ཚང་མ་རིན་མེད་བཟོ་ཡ་རེད་བ་ལ། དེ་འདྲ་ཅིག་རེད་དེ། ད་གོ་དཔེར་ན་གཅིག་དེ་དཀའ་ལས་འདྲ་བོ་ཅིག་དེ་ནི་དངོས་གནས་འགྲོ་ཡི་གོ་ན་དཀའ་ལས་མང་པོ་ཅིག་ཡོད་རེད་ལ། ལགས་སོ་ལགས་སོ། དེ་ག་རེ་རེད་ཟེར་ན་དཔེར་ན་ད་སློབ་གྲྭ་གི་དགེ་རྒན་ཡིན་ན་འདྲ། སློབ་མ་གི་ཁ་ལག་ཟ་ཡ་ཡིན་ན་འདྲ། སློབ་མ་གི་མཁོ་སྤྱོད་གི་དེ་འདྲ་གི་སློབ་ཆས་ཡིན་ན་འདྲ། ད་དེ་ཡོངས་སུ་རྫོགས་པ་དེ་ང་ཚོ་གི་སློང་མོ་དགོས་རེད་ལ། དེ་རེད་དེ་རེད། དེ་དགོས་འདི་དེ་ཅིག་ཐབས་ཤེས་གཏོང་གི་འདུག་ལ། དེ་ནས་ཨང་གཉིས་པ་དེ་ག་རེ་རེད་ཟེར་ན་དགེ་རྒན་ཚོ་གི་དོ་དམ་ཡིན་ན་འདྲ་གོ། དགེ་རྒན་ཚོ་གི་སློབ་ཁྲིད་བཟོ་སྟངས་ཡིན་ན་འདྲ་གོ། དེ་ཚང་མ་ལ་ང་ཚོ་གི་ཐབས་ཤེས་གཏོང་སློབ་སྦྱོང་བཟོ་དེ་འདྲ་ཅིག་བཟོ་དགོས་རེད། ཨང་གསུམ་པ་འདྲ་ན་ད་གི་སློབ་མ་དེ་འདྲ་ན་སྔོན་མ་སློབ་སྦྱོང་རྩ་བ་ཉིད་ནས་བཟོ་མྱོང་མ་རེད་བ་ལ། དེ་རེད་དེ་རེད་དེ་རེད། ད་གི་སློབ་སྦྱོང་ན་སྦྱོང་སྦྱོང་རྒྱུ་རེད། འབྲོག་ཁུལ་ད་གི་སུ་ཁ་རི་ཁ་སུ་གི་འབྲོག་ཁུལ་མང་པོ་ཅིག་ཡོད་རེད། དེ་དེ་ན་འཛོམས་ཏེ་ད་དེ་ཚོ་ལ་སློབ་གསོ་གཏོང་ལུགས་ཀྱི་ཐབས་ཤེས་མ་འདྲ་བ་ཅིག་དགོས་ཀྱི་འདུག་ལ། ང་ཚོ་ད་ལྟ་འོས་འགན་སློབ་གསོ་གི་དེ་གི་རྒྱལ་ཁབ་ཀྱི་གཏན་འབེབས་ཚོ་ལ་དེ་ལྟ་བུ་ཅིག་འགྲོ་དགོས་ན་འགྲོ་ཡ་མི་འདུག་ལ། ཁོང་ཚོ་ལོ་ན་ཆེན་པོ་རེད། སློབ་ཡ་དེ་ནི་མང་གི་སློབ་མ་དེ་ཚོ་བསྡུ་འོང་དེ་ལ་ལོ་ག་ཚོད་ན་ཡིན་ན། སློབ་མ་དེ་ཚོ་བསྡུ་འདི་ལོ་16་ཡ་ད་ལོ་16་ཡ་ད་16་ཡ་ད་རེད་ལ། རེད། ད་འོས་འགན་སློབ་གསོ་གི་དེ་ལོ་ཚོད་དེ་ལོ་ཚད་དེ་བརྒལ་ཚར་ཁེ། དེ་ནས་སློབ་སྦྱོང་ནི་བཟོ་གི་གོ་སྐབས་མ་རག་ལས། རེད་དེ་འདྲ་ལ་ཆེད་དུ་མེད་དེ་ནི་ང་ཚོ་གི་དེ་སློབ་མ་དེ་འདུག་རེད། དེ་མོ་ཟེར། རེད་རེད། ད་ལྟ་ལོ་ག་ཚོད་ཡོད་མ། སློབ་མ། ད་ལྟ་སློབ་མ་284་ཡོད་རེད། ད་ལོ་10་གི་ནང་ལ་སློབ་མ་ག་ཚོད་ཅིག་མཐར་ཕྱིན་འདུག་ཁོ་ཚོ་གི་གྲུབ་འབྲས་ན་ཅི་འདྲ་ཅིག་ཐོབ་བྱུང་གི། ཨོ་ལགས་སོ། ད་སློབ་མ་འདྲ་ད་དེ་སྔ་2010་ནས་ད་མ་རེད་པ་དུ་སློབ་མ་1600་ཙམ་ལ་ཞབས་སུ་འགྲོ་ཡོད་ས་རེད་ལ། 1600་མང་པོ་རེད་བ་གི། 1600་རེད། ལགས་སོ་གི། ད་དེ་འདྲ་ཅིག་རེད་ལ། ད་ད་ལྟ་ལ་ང་ཚོ་གི་སྤྱིར་བཏང་གི་ད་སློབ་གྲྭ་དེ་མང་པོ་འདུག་ཨ། སློབ་གྲྭ་ཆེ་པོ་ལ་མང་པོ་འདུག་དེ་ནང་རིག་གནས་སྦྱོང་རྒྱུ་ལ་སྣ་ཁ་མང་པོ་འདུག་རེད་དེ། ད་དཔེར་ན་ལག་ཤེས་འདྲ་པོ་ཅིག་བཤད་དགོས་ན་ད་ཡང་ཏོག་ཙམ་ ད་ལྟ་ང་ཚོ་གི་སློབ་གསོ་གི་མ་ལག་གི་ནང་ནས་ཏོག་ཙམ་ཉུང་ཉུང་ར་རེད་འདུག་ཨ་རྒན་ལགས། ལགས་སོ་ལགས། ད་དེ་ཡིན་དུས་ལག་ཤེས་ཁོར་ཡུག་གི་དེ་ནས་སློབ་གྲྭ་ཅིག་བཙུགས་དགོས་ན་རྒན་ལགས་དཀའ་ངལ་མང་པོ་འཕྲད། དེ་ལག་ཤེས་སྦྱོང་ཚར་དུས་ཁ་སློབ་མ་ཚོ་སྤྱི་ཚོགས་ཐོག་མར་འགྲོ་ཚར་དུས་གོ་ཆོད་མཁན་ན་དེ་ན་འོང་རྒྱུ་གི་རྒན་ལགས་ཅིག་ཡིད་ཆེས་ན་བརྟན་པོ་འདྲ་ཨེ་ཡོད། ལགས་སོ་ལགས་སོ། ད་དེ་འདྲ་ཡིན་ན་སྤྱིར་བཏང་ད། ང་ཚོ་གི་ཐང་ཀ་དེ་འདུག་ལ། ཐང་ཀ་དེ་ཡིག་གཟུགས་ད་དེ་གཉིས་ལྷག་པར་དུ་ཤུགས་ཆེ་གི་འདུག་ལ། ལགས་སོ། སྤྱིར་བཏང་ལག་རྩལ་ཚང་མ་གི་ཡག་པོ་མ་ཅིག་རེད་གི་འདུག་དེ་ཡིན་ན་ལྷག་པར་དུ་དེ་ང་ཚོ་ཐང་ཀ་དེ་དང་ཡིག་གཟུགས་དེ་གཉིས་ཤུགས་ཆེན་པོ་ཅིག་འགྲོ་གི་འདུག་ལ། ལགས་སོ་གི། དེ་འགྲོ་བའི་རྒྱུ་མཚན་དེ་ག་རེ་རེད་ཟེར། སྤྱིར་ན་ང་ཚོ་གི་དེ་གི་ཐང་ཀ་དེ་འདྲ་ཡིན་ན་ང་ཚོ་གི་བོད་གི་ཐུན་མོང་མ་ཡིན་པའི་གི་སྲོལ་རྒྱུན་གི་རིག་གནས་རེད། ད་འཛམ་བུ་གླིང་ནས་ཡོངས་སུ་གྲགས་པ་བོད་རྫོང་དེ་ཕལ་ཆེར་མང་ཆེ་ས་གི་ཐང་ཀ་དེ་རིག་གནས་རྫོང་དེ་ཨང་དང་པོ་ཐང་ཀ་དེ་སླེབས་པ་ནས་ཆགས་གི་འདུག་བ། དེ་ཡིན་དུས་ཁོང་ཚོ་གི་སློབ་མ་དེ་གི་སྦྱོང་དུས་དེ་ལ་མོས་པ་ཆེ་གི་འདུག་ལ། མོས་པ་ཆེ་ཚར་དུས་དེ་ནས་དེ་ལོབས་ཚར་གི་འདུག་ལོབས་ཚར་དུས་ཁོང་ཚོ་ལས་ཀ་རྙེད་ཚར་གི་འདུག་ད་ལྟ་འདྲ་ན་ད་ཁོ་ཅིག་གི་ཐང་ཀ་དེ་འབྲི་མི་དེ་སློབ་མ་མང་པོ་ཅིག་རེད་སོ། ཕལ་ཆེར་200་ཁ་ལྷག་ཅིག་དེ་འདྲ་ཅིག་ད་ཁོ་ལག་རྩལ་ཡག་པོ་ཅིག་མཐར་ཡག་པོ་ཅིག་ཟིན་བསྡད་མི་དེ་འདྲ་ཅིག་ཡོད། ཁོ་ཚོ་སྤྱི་ཚོགས་ཐོག་ལ་མར་འགྲོ་རང་གི་ཐང་ཀ་འདྲ་ཅིག་ལག་ཤེས་ལ་བརྟེན་ནས་རང་གི་ཁ་གསོ་ཐུབ་མཁན་ཆགས་རེད་བ་གི། རེད་ལ་རེད་ལ། ལགས་སོ་གི། འགའ་ཤས་ཀྱིས་ཁོ་རང་ཚོ་གི་བཟོ་གྲྭ་ཅིག་བཙུགས་དེ་ན་མི་མང་པོ་ཅིག་བསྡུ་དེ་འདྲ་ཅིག་འགའ་ཤས་ལྷ་ས་ན་འདུག་ལ། ཆབ་མདོ་ལ་ཡོད་ལ། རྒན་ཆོས་བཟང་གི་གཏམ་རྒྱུད་ལ་མང་པོ་གོ་མྱོང་། སྔོན་མ་ཡིན་ན་དཔེར་ན་ད་བོད་ཀྱི་ལེགས་བཤད་དེ་འདྲ་གི་དེ་ནས་འགྲེལ་བ་དེ་འདྲ་མང་པོ་བྲིས་ཡོད་རེད། ད་དཔེར་ན་དེ་རིང་ང་ཚོ་ན་དེབ་ལ་འདུག་དཔེར་ན་དགེ་ལྡན་ལེགས་བཤད་ཀྱི་འགྲེལ་བ་ཡིན་ན་འདྲ། ད་རྗེ་མི་ལ་གི་འགྲེལ་བའི་རྣམ་ཐར་གི་མདོ་དེ་འདྲ་གི་བཟོ་རྒྱུ་ཡིན་ན་འདྲ། དེ་འདྲ་ནང་དུ་བཤད་ཁྲིད་ཡིན་ན་འདྲ། རྒྱལ་སྲས་ལག་ལེན་གི་དེ་འདྲ་འགྲེལ་བ་ཡིན་ན་འདྲ། འདི་འདྲ་གི་ད་ང་ཚོ་བོད་ཀྱི་ད་རུང་རྒན་ལགས་གོ་ཐོས་ཡིན་ན་ས་སྐྱ་ལེགས་བཤད་ཀྱི་འགྲེལ་བ་འབྲི་དང་འབྲི་བཞིན་པ་འཇུག་པ་དཔེ་སྐྲུན་བཟོ་རེད་ཟེར་བ་རྒན་ལགས། རེད་ལ་རེད་ལ། ད་དེ་ཡིན་དུས་ནང་བཞིན་ང་ཚོ་དེ་འདྲ་གི་ལེགས་བཤད་ཀྱི་དཔེ་ཆ་མང་པོ་ཞིག་རྒན་ལགས་ཀྱིས་འགྲེལ་བ་བྲིས། དེ་ནས་སློབ་མ་ཚོ་ལ་ཕར་སློབ་གསོ་ལ་ཕན་ཐོགས་འདྲ་པོ་དང་ཀུན་སྤྱོད་ཚོ་ལ་ཕན་ཐོགས་འདྲ་པོ་ཞིག་ཨེ་བྱུང་། དེབ་འདི་འདྲ་བོ་ཅིག་འབྲི་ཐུབ་པ་དེ་ཡང་སློབ་མ་ཚོ་ལ་ད་ཅིག་ཕན་ན་སོང་ང་རང་གིས་བྲིས་ཡིན། དེ་ནས་སློབ་མ་སྐད་ལ་ཕན་ཐོགས་ཆེ་ཚད་ཡོད་མི་ཤེས་དེ་གཙོ་བོ་ང་རང་ལ་ཕན་གི་འདུག་ང་རང་གི་དུས་རྒྱུན་དུ་ད་གོང་འདི་ལ་བསམ་མནོ་དང་འདི་ག་འདྲ་འབྲི་དགོས་ས་དང་ཚིག་རེ་རེ་བཞིན་དུ་འབྲུ་རེ་རེ་བཞིན་དུ་དེ་ལ་བསམ་མནོ་མང་པོ་ཅིག་དང་འབྲི་འདི་ང་རང་ངོས་ནས་ཡར་རྒྱས་ཡག་པོ་ཅིག་སོང་སོང་། དེ་ཡང་ཕྱི་ལོ་2010་ལོའི་ཡུལ་ཤུལ་ས་འགུལ་ཆེན་མོ་བྱུང་བའི་ལོ་དེ་ལ་བོད་ཀྱི་ན་གཞོན་དགེ་ལས་པ་ཆོས་བཟང་ལགས་ཀྱིས་འབྲེལ་ཡོད་སྡེ་ཁག་གིས་ཆོག་མཆན་གནང་བ་བཞིན། ཡུལ་ཤུལ་གྱི་དམངས་ཕན་ལས་རིགས་ལག་རྩལ་སློབ་གྲྭ་དངོས་སུ་བཙུགས། གོང་རིམ་གྱི་ཐུགས་ཁུར་དང་དགེ་སློབ་ལས་བཟོ་ཡོངས་ཀྱིས་འབད་བརྩོན་བྱས་ནས་བགྲང་བྱ་10་ཡི་རིང་དུ་ཐང་ཀ་དང་བོད་སྤོས། བཙོ་འཁྲུ། བོད་སྨན་སོགས་ལག་ཤེས་རིག་གནས་སོགས་ལེགས་པར་བསླབས་ནས་སློབ་མ་2600་ལྷག་སློབ་མཐར་ཕྱིན་ཏེ་སྤྱི་ཚོགས་སུ་ཞབས་འདེགས་ཞུ་བཞིན་ཡོད། སློབ་གཙོ་ཆོས་བཟང་ལགས་ཀྱིས་སློབ་གྲྭའི་དོ་དམ་གྱི་ཞོར་དུ་བཤད་ཁྲིད་འགྲེལ་བ། དེབ་དཔེ་བརྙན་སོགས་སློབ་གསོ་དང་འབྲེལ་བའི་ཕྱག་རྩོམ་མང་པོ་བྲིས་ནས་ཀུན་སྤྱོད་སློབ་གསོ་དང་ལས་རིགས་ལག་རྩལ་སློབ་གསོ་ཟུང་དུ་འབྲེལ་བའི་སློབ་གསོའི་ལམ་ཞིག་འཚོལ་བཞིན་ཡོད། གཅིག་ནས་སློབ་གྲྭ་འདི་འདྲ་ཞིག་མུ་མཐུད་ནས་ཡག་པོ་ཞིག་ཆགས་ཡ་འགྲོ་ཡ་དེ་དང་། གཉིས་ནས་ལ་གྲུབ་འབྲས་ཡག་པོ་ཐོབ་རྒྱུ་དེ་གི་རྒྱུ་རྐྱེན་གཙོ་བོ་ན་དེ་ག་འདྲ་ཡིན་བསམ་གི་ཡོད་གི་ཁྱེད་རང་། ཨོ་ལགས་སོ། ད་གཙོ་བོ་རྒྱུ་རྐྱེན་གཙོ་བོ་དེ་ད་གཅིག་ནས་ང་རང་སློབ་གསོ་ལ་དགའ་ཞེན་ཆེན་པོ་ཡོད་ལ། དེ་ནས་དེ་ལ་ཁོ་སློབ་གསོ་གི་ཆེད་དུ་ད་ཁོ་དཀའ་ངལ་ཆེ་འདྲ་རྒྱག་ན་དེ་ལ་དཀའ་སྣང་བྱ་མི་ཡོང་འདུག་སྐྱིད་སྣང་བྱ་བ་དང་སྤྲོ་བ་དེ་དྲག་པོ་ཡོད། ང་རང་གི་དཔེ་ཀློག་བཟོ་བ་ཡིན་ན་འདྲ། ང་རང་གི་དཔེ་དེབ་བཟོ་བ་ཡིན་ན་འདྲ། སློབ་གྲྭ་གི་ལས་ཀ་དེ་ཉིན་མཚན་གོ་དང་ག་འདྲ་ལས་ན་དེ་ལ་ཚོར་སྣང་ད་ཁོ་དེ་གཅིག་དེ་ལ་དགོས་ར་དཀའ་སྣང་གི་རྩ་བ་ཉིད་ནས་ཤར་མ་མྱོང་ལ་ཤར་གི་མི་འདུག་དེ་ལ་སྤྲོ་བ་མ་གཏོགས། གཅིག་དེ་ཡིན་ན་ཐང་། གཉིས་ནས་འདྲ་ན་ང་རང་ལ་ག་རེ་རེད་ཟེར་ན་གཞན་དང་མ་འདྲ་བའི་དངོས་གནས་དགེ་རྒན་ད་ལྟ་དགེ་རྒན་དང་ལས་བཟོ་བ་30་ཡར་ལྷག་ཅིག་ཡོད་ལ། དེ་ཚོ་ལ་དཔེ་མ་སྲིད་ལྷག་བསམ་ཅན་དང་ནི་བསམ་པ་བཟང་པོ་ཅན། མཐུན་སྒྲིལ་ཡག་པོ་ཅན་དང་ནི་ཁ་སེམས་མཉམ་དུ་བཅར་ཐུབ་མི་ཅིག་ཡོད་ལ། དེ་ནས་གསུམ་པ་ནི་ག་རེ་རེད་ཟེར་ན་ང་རང་གི་ད་ཁོ་དེ་ན་ཡོང་བའི་སློབ་མ་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་ན་གཅིག་ནི་བསམ་པ་དྲང་བདེན། གཉིས་ནི་ཁོང་ཚོ་ག་རེ་རེད་ཟེར་ན་རིག་གནས་ཡིན་ན་འདྲ་ལག་རྩལ་ཡིན་ན་འདྲ་དེ་ལ་མོས་པ་ཆེན་པོ་དང་སྦྱང་འདོད་དྲག་པོ་ཡོད་ལ། ད་དེ་ག་རེ་ཡིན་ན་སོང་ན་ཁོང་ཚོ་ཆུང་ཚེ་སློབ་སྦྱོང་གི་གོ་སྐབས་ང་རང་གི་གཡུག་པ་ཡིན་ན་འདྲ་ཕ་མ་གི་མ་སྤྲད་པ་ཡིན་ན་འདྲ། ག་རེ་ཡིན་ན་ཁོང་ཚོ་མ་སྦྱོང་ལ་ལོ་ཏོག་ཙམ་ཆེ་ཚར་དུས་ཁོང་ཚོ་ཚང་མ་གི་ད་རིག་གནས་མེད་ན་བ་གི་མི་འདུག་སྤྱི་ཚོགས་ལ་ཞུགས་གི་ན་རིག་གནས་དང་ལག་རྩལ་མེད་ན་འགྲོ་ཐུབ་གི་མི་འདུག་ད་དེ་ཡིན་དུས་དམངས་ཕན་སློབ་གྲྭ་ནས་ཞུགས་དུས་སློབ་མ་ཚང་མ་དེ་རིག་གནས་སྦྱོང་འདོད་ཀྱི་བློ་དྲག་པོ་ཡོད་མེད། ལག་རྩལ་སྦྱོང་འདོད་ཀྱི་བློ་དྲག་པོ་ཡོད་མེད་དེ་འདྲ་རྐྱང་རྐྱང་རེད་ཟེར། དེ་ནས་ཁོང་ཚོ་གི་རིག་གནས་ལ་ཤུགས་ཆེན་པོ་རྒྱག་སློབ་མ་གི་མཚན་ཉིད་ལ་བློ་གསར་ཤེས་ལྡན་བླ་མར་གུས་ཟེར་ཤེས་ལྡན་པའི་གི་བསམ་བློ་དེ་དྲང་མོ་ཡོད་ས་རེད། ད་དོན་དག་ཅིག་ད་ལ། ཡ། དེ་ནས་དེ་ཡིན་དུས་དེ་གི་ང་རང་བསོད་ནམས་གཅིག་ཡིན་ས་རེད་སོང་ནས་རྒྱུ་རྐྱེན་གཅིག་རེད། དེ་ནས་གསུམ་པ་ནི་ད་བཞི་པ་ནི་བཤད་དགོས་ན་ང་ཚོ་གི་སྤྱིར་ན་ད་ལྟ་ང་ཚོ་གི་རྒྱལ་ཁབ་གི་སྲིད་ཁྲིམས་ཡག་པོ་ཅིག་འདུག་ལགས་སོ། ལྷག་པར་དུ་འདྲ་ན་ང་ཚོ་དམངས་ཕན་སློབ་གྲྭ་འདྲ་ན་དེ་སྔ་བར་དུ་ད་ང་ཚོ་དམངས་སྲིད་ཀྱི་ལྟ་དགོས་རེད་ལ། རེད་རེད། སློབ་གསོ་གི་ལྟ་དགོས་རེད་ལ། སྤྱི་ཚོགས་འགན་སྲུང་གི་ལྟ་དགོས་རེད་ལ། དེ་ཚོ་དེ་ང་ཚོ་གུང་གཞོན་ཚོགས་པ་རེད། ཏང་ཚོགས་པ་རེད་ལ། ཏང་འཛུགས་དེ་ལ་སོགས་པ་ཚང་མ་བཏང་འདུག་དེ་ཚོ་གི་འགོ་ཁྲིད་ཡོངས་སུ་རྫོགས་པ་གི་དམངས་ཕན་སློབ་གྲྭ་གི་སློབ་གྲྭ་དེ་བཙུགས་པ་དེ་གི་དངོས་གནས་ཡུལ་ལུང་ལ་ཕན་ཐོགས་འདུག་ཟེར། ང་ཚོ་འབྲོག་ཁུལ་གི་དེ་གི་སློབ་གསོ་གི་བར་སྟོང་ཅིག་ཆགས་ཡོད་རེད་ལ། དེ་དངོས་གནས་ཡར་གསོ་ཐུབ་པ་དང་། རེད། སྲིད་གཞུང་གི་ད་སྒྲུབ་མ་ཐུབ་ལ་ཟེར་གི་རེད་དོ། ཡང་སྲིད་གཞུང་གི་ད་རུང་སྒྲུབ་རྒྱུ་ལྷག་ཡས་ཀྱི་ཅིག་གི་ཁྱོད་རང་ཚོ་ཁ་གསབ་བཟོ་འདུག་ དེ་འདྲ་ཅིག་གསུང་གི་འདུག་ལ། དེ་ཁ་གསབ་ཅིག་བཟོ་དང་དཔེ་མ་སྲིད་ཡག་པོ་འདུག་ལྷག་པར་དུ་འདྲ་ན་ད་ཁོང་ཚོ་འགོ་ཁྲིད་འགའ་ཤས་ཡོང་དུས་གཅིག་དེ་ལབ་གི་འདུག་ལ། དཔེར་ན་ད་འདི་འདྲ་བ་ན་གཞོན་མང་པོ་ཅིག་རིག་གནས་མི་སྦྱོང་ལས་ཀ་མེད། ཀྲུང་ཧྭ་ནང་ན་ང་བཞག་ན་ཁོང་ཚོ་མི་སྡུག་ག་དང་འཕྲད་ན་ཁོང་ཚོ་གི་ལས་ཀ་སྡུག་ག་ལས་ཨེ་འགྲོ་ན་ཆེ་ཤེས། གལ་སྲིད་དེ་སོང་ན་སྤྱི་ཚོགས་བདེ་འཇགས་ལ་གནོད་གི་འདུག་ཁོ་རང་གི་མི་ཚེ་ལ་གནོད་གི་རེད། ཁྱེད་རང་ཚོ་གི་འདི་ལྟ་བུ་སློབ་གྲྭ་གི་ཡག་ཚོ་དེ་ཚོ་ཚང་མ་ཡང་ཁོང་ཚོ་ལ་གཅིག་ནས་སློབ་གསོ་སྤྲད། རིག་གནས་སྦྱོང་རྒྱུ་ལག་རྩལ་སྦྱོང་། མ་འོངས་པ་ལས་ཀ་ལག་རྩལ་སྦྱོང་ཚོ་ཁོང་རང་ཚོ་ལས་ཀ་ལས་འགྲོ་སྤྱི་ཚོགས་ཀྱི་བདེ་འཇགས་ལ་ཕན་གི་འདུག་དེ་ནས་དེ་སློབ་གསོ་གི་བར་སྟོང་དེ་ཡང་ཁ་གསོ་ཐུབ་འདུག་དེ་ནས་ལྷག་པར་དུ་ད་དེང་སང་ང་ཚོ་གི་ཤེས་རྒྱུ་དེ་ག་སློབ་གསོ་ཚོད་འཛིན་བྱེད་རྒྱུ་ཡོད་ལ། དེ་ལ་ཡང་ཞབས་ཕྱི་ཡག་པོ་ཅིག་རེད་འདུག་ཟེར་ནས་དེ་འདྲ་གི་སྲིད་གཞུང་གི་ད་གོ་གདེང་འཇོག་བཟོ་དགོས་ཤེས་ན་འདྲ་ཡིད་ཆེས་བཟོ་དགོས་ཤེས་ན་འདྲ། དེ་རེད་དེ་རེད། ད་སྲིད་གཞུང་གི་རྒྱབ་སྐྱོར་ཡོད་ཀྱི་འདུག་ད་ཁྱོད་རང་ཚོ་སློབ་གྲྭ་ཡག་པོ་བཙུགས་ཐུབ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་རེད་བ་གི། ད་ལ་ད་དེ་འདྲ་ཅིག་རེད། ད་ད་འདྲ་ན་སྤྱི་བཏང་སྲིད་གཞུང་གི་སློབ་གྲྭ་ལ་ལྟ་སྲོལ་ཡག་པོ་ཅིག་ཡོད། དེ་རེད་དེ་རེད། རྒྱབ་སྐྱོར་ལ་ལྟ་སྲོལ་ག་ས་ག་ནས་ཡག་པོ་ཅིག་གནང་གི་ཡོད། ཨང་ཀི་པ་བཀའ་དྲིན་དེ་བསྟན་ཟེར་ད། དེ་རེད། དེ་ནས་དེ་མཚམས་ནས་ད་ག་རེ་རེད་ཟེར་ན་ད་སློབ་གྲྭ་ཅིག་ཚུགས་དགོས་ན་དཔལ་འབྱོར་དགོས་རེད་བ་ལ། དེ་རེད་དེ་རེད། དེ་ནས་དཔལ་འབྱོར་དེ་དགོས་འདི་དེ་སྔ་བར་དུ་ད་ལོ་ངོ་10་ཙམ་རེད། དེ་གཉིས་བར་དུ་ན་ད་ཐེབས་རྩ་ཚོགས་པ་འདྲ་མི་འདྲ་ད་ང་བསམ་ཚེ་ཐེབས་རྩ་ཚོགས་པ་ལ་ཡིན་པ། རེད་རེད། དེ་ལ་སོགས་པ་གི་ཐེབས་རྩ་ཚོགས་པ་མང་པོ་གི་རོགས་པ་རྒྱག་མྱོང་ལ། དེ་ནས་དེ་མ་ཡིན་པ་ང་རང་ལ་ཁེ་ལས་པ་དེ་འདྲ་ད་དཔེར་ན་སུ་ཐུང་ཟེར་ཡ་དང་། དེ་ནས་ཅིན་ཅིན་ཟེར་ཡ་དང་མུ་ཐུ་ཟེར་བ་འདི་ད་དེ་ལ་སོགས་པ་དངོས་གནས་བསམ་པ་དཀར་པོ་དང་ནི་ཡིད་ཆེས་བརྟན་པོ་བཟོ་དུ་མེད། དེ་འདྲ་ང་ལ་རྒྱ་བསམ་ཚེ་མི་སྣ་འགའ་ཤས་ཀྱི་ཡོད། ད་དེ་ལ་སོགས་པ་གི་དེ་འདྲ་གི་ཁོང་རྣམ་པ་གི་བཀའ་དྲིན་ལ་བརྟེན་དུ་ནི་དེ་ནི་དཔལ་འབྱོར་ལ་རེད། འོ་ཡ་ད་འཚོ་བ་ལ་རེད། དེ་ལ་དཀའ་ངལ་གྱི་མཐུན་འགྱུར་ཡག་པོ་ཅིག་སྦྱར་འདུག་དེ་རེད་དེ། དེ་ཡང་ཁོ་ཁྱེད་ཚོ་དགོས་ལེ། རྒྱུ་རྐྱེན་གཙོ་བོ་གཅིག་རྒྱུ་རྐྱེན་གཙོ་བོ། ད་དེ་འདྲ་གི་ད་རྒྱུ་རྐྱེན་མང་པོ་རེད། རེད་རེད་རེད་རེད། ཕྱོགས་གཅིག་ནས་བཤད་ན་སློབ་མ་ཚོ་གི་ལས་ཞུགས་བཟོ་རྒྱུ་ལ་ཡང་ཕན་ཐོགས་ཆེན་པོ་འདུག་ཨ། ད་ལ་ད་ལ་ད། ང་ཚོ་ཡང་སློབ་གྲྭ་ནང་ནས་རིག་གནས་སྦྱོང་ཚར་ཏེ་མར་འགྲོ་ཚར་ཏེ་ཐང་ཁ་བྲི་བྲི་བྲི་ལོ་ལྔ་བྲི་ཚར་ཏེ་མར་འགྲོ་ནས་བཟོ་ཚོགས་གི་ན་ཁག་པོ་འདུག་ཨ་གི་ལ། ད་ལ་ད་དེ་ཡིན་དེ་ཡང་ཁོ་ཚོ་ལས་ཀ་འབྲི་ས་གི་ལས་ཞུགས་གི་གནད་འགག་དེ་ཐག་བཅད་ཐུབ་གི་རེད་བ་གི་ལ། ལགས་སོ་ལགས་སོ། དེ་ཡག་པོ་འདུག་གི་ལ། ལགས་སོ་ལགས་སོ། ད་དེ་འདྲ་འཆར་གཞི་ཅིག་རེད། ལགས་སོ། གཙོ་བོ་ད་དེ་བཟོ་གྲྭ་དེ་བཙུགས་ཏེ་གཙོ་བོ་དེ་ང་རང་གི་དམིགས་ཡུལ་གཉིས་ཡོད། གཅིག་སློབ་མ་རང་མགོ་རང་ཐོན་བཟོ་ཡ་དེ། གཅིག་ད་སྒོར་མོ་རག་དགོས་རེད་བ། དེ་རེད། ང་ཚོ་མི་གཅིག་འཚོ་དགོས་ན་སྒོར་མོ་དགོས་རེད་བ་ལ། དེ་དེ་འདྲ་རག་ས་ཅིག་གཉིས་ནི་ག་རེ་རེད་ཟེར་སློབ་གྲྭ་ཁོ་རང་རང་མགོ་རང་ཐོན་ཅིག་ད་ལྟ་འདྲ་སློབ་གྲྭ་གི་འགྲོ་སོང་ཡོངས་སུ་རྫོགས་པ་དགེ་རྒན་གྱི་གླ་ཕོགས་ཡིན་ན་འདྲ་གོ་ཟ་མ་ཟ་རྒྱུ་ཡིན་ན་འདྲ་ཡོངས་སུ་རྫོགས་པ་དེ་སློབ་མ་ཆུང་ཆུང་རེད་ལ། དེ་ནི་མ་འོངས་པ་ད་ང་ཚོ་བཟོ་གྲྭ་དེ་གི་ཡར་རྒྱས་ཀྱི་འགྲོ་ན་ཡོང་ད་གི་ད་ཁྱེད་རང་གི་སྒོར་མོ་དགོས་གི་མི་འདུག་ང་ཚོ་ལ་སྒོར་མོ་ཡོད། དེ་རེད། ད་ཁྱེད་རང་འདི་ལ་གཏོང་མི་དགོས་ཟེར་དེ་འདྲ་ཅིག་ལབ་ཐུབ་ན་བསམ་པའི་བསམ་པ་ཅིག་དེ་རེད་དེ་རེད། དེ་ནས་དེ་ཡིན་དུས་ང་རང་ལ་དེ་གི་དཔལ་འབྱོར་ཅིག་ཡོད་སོང་ན་རྗེས་ནས་སློབ་གྲྭ་དེ་མུ་མཐུད་ནས་ཡུན་རིང་པོ་ལ་གནས་ཐུབ་པ་གི་རེད་རེད། དེ་འདྲ་གི་འཆར་གཞི་ཡང་བྱུང་གི་རེད་ཟེར། ད་དེ་གི་འཆར་གཞི་རེད་ལ། དེ་རེད་དེ་རེད། དེ་ནས་མ་འོངས་པ་སློབ་གྲྭ་འདི་འདྲ་ཡིན་ན་ད། དཔེར་ན་ད་ང་རང་མི་ཚང་མ་མི་རྟག་པ་རེད་བ་ལ། ཤི་འགྲོ་ཤི་མ་རེད་བ་ལ། ཤི་སོང་ན་ཡང་ད་གོ་སློབ་གྲྭ་དེ་ཡོད། སློབ་གྲྭ་དེ་ལ་བཟོ་གྲྭ་གི་མཐུན་རྐྱེན་ཅིག་ཡོད་ན་དེ་ནས་རྗེས་ནས་སློབ་གྲྭ་དེ་སུས་བདག་པོ་བརྒྱབ་ན་ཡང་དེ་ཁོ་རང་ལ་དཔལ་འབྱོར་དེ་ཡོང་སྒོ་ཡོད་ན་དེ་སློབ་གྲྭ་དེ་མུ་མཐུད་ནས་གནས་ཐུབ་ཀྱི་རེད་བསམ་ནས་དེ་འདྲ་གི་དམིགས་ཡུལ་གཙོ་བོ་བཟུང་དེ་ནས་ང་རང་གི་བཟོ་གྲྭ་དེ་དེ་འདྲ་བཙུགས་པའི་འཆར་གཞི་ཅིག་ཡོད་ལ། རེད་རེད་རེད། ལགས་སོ་ལགས་སོ། ད་ལྟ་རྒན་ལགས་མིང་ཡག་མོ་ཅིག་བཏགས་འདུག་ཨ། ཆོས་བཟང་ཟེར་ཏེ། ད་སྲིད་དོ་ང་ཚོ་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་རོ། ལགས་སོ། ད་དེ་ཡིན་དེ་ངས་བསམ་ན་ཕྱི་དོ་ང་ཅིག་གི་ཀུན་སློང་ཡག་པོ་ཡིན། དེ་ནི་མཐུན་རྐྱེན་ཡག་པོ་ཡོད་ན། ས་དང་ལམ་ཡང་བཟང་པོ་འོང་རྒྱུ་རེད་དྲན་གི་འདུག་ང་ལ་དེ་འདྲ་གི་ཡིད་ཆེས་འདྲ་པོ་ཡོད་འདུག་གོ། ལགས་སོ། དེ་ཅི་རེད། ད་དེ་ནས་སློབ་གྲྭ་བཙུགས་ནས་སྤྱི་ཚོགས་ལ་ཕན་ཐོགས་ཆེ་བ་རེད། སློབ་མ་ལ་ཕན་ཐོགས་ཆེ་བ་རེད། ད་རྒྱལ་ཁབ་ལ་ཡང་ཞབས་ཕྱི་བོ་ཆེ་བ་རེད། རེད། རེད་ལ། རྒན་ཁྱེད་རང་གི་ལོ་10་གི་ནང་ནས་ལ་ད་ཉམས་མྱོང་ཆེ་ཤོས་དང་ཡང་རྒན་ཁྱེད་རང་ལ་སློབ་གྲྭ་བཙུགས་པའི་བརྒྱུད་རིམ་ཁྲོད་ནས་ཕན་ཐོགས་འདྲ་བོ་ག་འདྲ་བྱུང་བ་ཡིན་ན། འོ་ལགས་སོ་ལགས། ད་ང་རང་འདྲ་ཡིན་ན་གཙོ་བོ། ང་རང་སྒེར་ལ་བསམ་བློ་བཏང་ན་སློབ་གྲྭ་དེ་བཙུགས་ཚུལ་དེ་ད་དམངས་ཕན་སློབ་གྲྭ་བཀའ་དྲིན་རྫོགས་དགོས་ཤེས་ན་འདྲ། སློབ་མ་གི་བཀའ་དྲིན་རྫོགས་དགོས་ཤེས་ན་འདྲ། ད་དཔེ་ཀློག་ལྟ་ཡ་དེ་ཡག་པོ་གོམས་གཤིས་ཡག་པོ་ཅིག་ཆགས་སོང་ན། དཔེ་ཆ་ལྟ་ཡ། དཔེ་ཆ་ལྟ་ཡ། ད་རྒན་སློབ་གཙོ་ཅིག་བཟོ་གི་དགེ་རྒན་ཅིག་བཟོ་གི་དཔེ་ཆ་ལྟ་ཅིག་གི་ཁོམ་པ་ན་ཡོད་དེ། ད་དེ་འདྲ་ན་ང་རང་སྔ་མོ་ཞོགས་པ་སྔ་མོ་ལངས་གི་ཡོད། ད་ཉིན་གང་འདྲ་ན་ད་སློབ་གྲྭ་གི་ལས་ཀ་རེད། ཚོགས་པ་གི་ལས་ཀ་རེད། ད་ཡར་སྲིད་གཞུང་ལ་འགྲོ་དགོས་རེད། ཕར་ལས་གཞི་ཞུ་འབུལ་རྒྱག་དགོས་རེད། ད་སུ་ནོ་པ་སི་ལས་ཀ་མང་པོ་ཡོད་ར་ལ། ཉིན་གང་དཔེ་ཆ་ལྟ་ལ་དེ་ཙམ་མི་འདུག་དེ་ཡིན་ན་ཡང་གཙོ་བོ་ད་ཞོགས་པ་སྔ་ཚེ་ཆུ་ཚོད་4་དང་5་ད་མང་ཆེ་ས་5་པ་དེ་ནས་ཡིན་ལ། ད་5་ཡས་མས་དེ་ནས་ལངས་ནས་ད་དེ་ནས་ཆུ་ཚོད་8་དེ་སེ་ག་མ་རེད་པ། ད་ང་རང་གི་དཔེ་ཀློག་བཟོ་ཡ་དང་ན་དཔེ་ཆ་ལྟ་ཡ། ད་ཁྱེད་རང་འབྲི་ཤེས་དེ་ནས་དེ་དུས་འབྲི། དེ་ནས་སློབ་མ་གི་ལ་སློབ་གསོ་གཏོང་ཡ་གི་ད་དེ་གྲ་སྒྲིག་དགོས་རོགས་ལ། ད་དེ་དུས་སློབ་གྲ་སྒྲིག་བཟོ། དེ་ནས་ཟིན་བྲིས་བཀོད། དེ་ནས་དོ་ད་སློབ་ཁང་ནང་རྩེ་རྩེ་ཆུ་ཚོད་5་ཙམ་བཟོ་ནས་ནི་ཡར་མར་ང་ཚོ་ཆུ་ཚོད་5་སྐབས་སུ་ནི་རྨི་ལམ་རྨིས་ནས་སྤྲང་པོ་གཉིད་བསྡད་ར། རྒན་གི་དེ་དུས་ནས་དཔེ་ཆ་བཏང་བསྡད་ས། ལགས་སོ་ལགས་སོ། ད་དེ་མ་བཟོ་ན་འགྲིག་གི་མི་འདུག་ལ། གཙོ་བོ་ད་སློབ་གསོ་གི་ལས་ཀ་དེ་བཟོ་ཚར་དུས་ཡག་ཉེས་ཆེན་པོ་རེད་བ། དེ་རེད་དེ་རེད། སློབ་གསོ་ཡག་པོ་མ་ཐོབ་ན་མི་མི་ཚེ་དེ་འཕྲོ་བརླག་དང་མི་མང་པོ་གི་འཕྲོ་བརླག་བཏང་གི་རོགས་ལ། དེ་ནས་གི་སློབ་གསོ་ཡག་པོ་ཅིག་རེད་ཟེར་ན་མི་མང་པོ་ལ་ཞབས་ཕྱི་འགྲོ་གི་འདུག་ལ། དེ་ཡིན་དུས་ཁྱེད་རང་ད་ང་རང་གི་ནུས་པ་རེད། ཤེས་རབ་ཡོན་ཏན་རེད། ག་ས་ག་ནས་ཡག་པོ་མེད་དེ་ཡིན་ན་ཡང་ད་དེ་འདྲ་གི་སློབ་སྦྱོང་མང་པོ་ཅིག་བཟོ། ད་རྒྱ་གི་ཡིན་ན་འདྲ། ང་ཚོ་བོད་ཀྱི་ཡིན་ན་འདྲ། དེ་མ་ཡིན་པའི་ཕྱི་རྒྱལ་གྱི་སློབ་གསོ་གཏོང་ལུགས་ཡིན་ན་འདྲ། བསམ་བློ་ཀུན་སྤྱོད་ཡིན་ན་འདྲ། ད་དུས་ཚོད་དེ་ལ་མང་པོ་དཔེ་ཀློག་གི་མང་པོ་ད་དེ་འདྲ་ལྟ་གི་ཡོད། ལོ་གཅིག་ལ་རྒན་ལགས་ཀྱིས་དཔེ་ཆ་ག་ཚོད་ན་ལྟ་ཐུབ་ཡིན། ལོ་གཅིག་ལ་ད་མང་དུས་སྔོན་མ་འདྲ་ད་80ཙམ་ལྟ་ཐུབ་སོང་ལ། ལོ་གཅིག་ལ་དཔེ་ཆ་80། ལོ་གཅིག་ལ་80ཙམ། དེ་ནས་40ཙམ། ད་ད་ལོ་ང་རང་གི་འཆར་གཞི་ལ་དེབ་100ལྟ་ཐུབ་ཡག་གི། ཨོ་ད་ལོ་ལོ་གཅིག་ལ། ད་ལོ་ལོ་གཅིག་ལ་འཆར་གཞི་དེ་འདྲ་བཏང་གི་ཡོད། དེ་ལྟ་ཨེ་ཐུབ་མི་ཤེས་ལ། རེད་རེད་རེད་རེད། ད་ང་འདྲ་པོ་ཡིན་ན་ཉི་མ་གཅིག་ལ་ཁ་པར་ཐེངས་མ་བརྒྱ་དང་དགུ་ཕལ་ཆེར་སྟོང་ཕྲག་ལ་བརྒལ་གྱི་རེད། དཔེ་ཆ་ལ་ལྟ་རྒྱུ་དེ་ཅིག་ཁ་དོག་ཇེ་རིང་ཇེ་རིང་འགྲོ་གི་འདུག་ག། དེ་འདི་ངོ་མ་དཔེ་ཆ་ཡག་མོ་ལྟ་ཐུབ་མཁན་ཚོ་ལ་སེམས་ཀྱི་གཏིང་ནས་ཡིད་སྨོན་འདྲ་པོ་འདུག་དད་པ་འདྲ་པོ་བྱེད་དགོས་ཀྱི་འདུག་ཨ། ད་ངོ་མ་དུས་ཚོད་མགྱོགས་པ་རེད། ལོ་10ཟེར་གྱི་དེ་མི་བསྡད་པ་ཙམ་གྱིས་འགྲོ་ས་རག་གི། ད་ཕྱིར་དྲན་གྱི་བཟོ་བའི་སྐབས་སུ་ལ་ལོ་ངོ་10གི་ནང་ལ་རྒན་ཁྱེད་རང་ལ་དཀའ་ངལ་ཆེ་ཤོས་འདྲ་པོ་ག་འདྲ་བྱུང་བསམ་གྱི་ཡོད་དེ། ཨོ་ལགས་སོ། ད་དེ་གཙོ་བོ་འདྲ་ན་ད་དཀའ་ངལ་ཆེ་ཤོས་དེ་ད་སློབ་གྲྭ་དང་པོ་བཙུགས་རེད་བ་ལ། དེ་རིང་འདྲ་ན་ང་ཚོ་ཡུལ་ཤུལ་གྱི་མི་མང་ཡོངས་སུ་རྫོགས་པ་དེ་ས་ཡོམ་གྱི་གནོད་ཐེབས་སོང་བ་རེད་བ་ལ། དེ་ནི་ང་རང་གི་ཕ་མ་དེ་སྤྱིར་བཏང་ཁམས་པ་དེ་ལོག་ཡོད་མ་རེད། ས་ཡོམ་གྱི་གནོད་ཐེབས་སོང་མི་སྣ་ཅིག་རེད་བ་ལ། རེད་རེད་རེད། སེམས་ལ་རྨ་ཁ་ཆེན་པོ་འགྲོ་ཡ་རྨ་ཁ་ཆེན་པོ། ལུས་ལ་རྨ་ཁ་བཟོ་མེད་ན་སེམས་ལ་རྨ་ཁ་ཆེན་པོ་འགྲོ་ཡ་ཅིག་ར། ལགས་སོ་གི། དེ་ནི་དེ་ཡིན་དུས་དེའི་དུས་སུ་ད་ང་གི་སློབ་གྲྭ་གི་ཆེད་དུ་ད་ཁོ་ཡར་རྒྱུག་མར་རྒྱུག་མང་པོ་ཅིག་བཟོ། ནང་ལ་ལྟ་ཡ་དེ་བྱུང་མ་སོང་ལ། ནང་ལ་ལྟ་ཡ་དེ་མ་བྱུང་། ད་ང་རང་ཕ་མ་གི་བསམ་བློ་དང་ད་མི་ལོ་28རེ་སོ་ར། ད་དངོས་གནས་དཀའ་ངལ་ཆེ་ཤོས་འཕྲད། ད་འཛམ་བུ་གླིང་ནས་ད་ཁོ་མི་ཚེའི་ནང་ནས་དཀའ་ངལ་དེ་ཙམ་འཕྲད་མྱོང་ཡོད་རྒྱུ་མ་རེད། ཁོང་ཚོ་མི་རེ་བ་ལ་ཕ་མ་ཁྱེད་ལ་ས་ཡོམ་དེ་འདྲ་ཆེན་པོ་རྒྱུག་ཅིག་བཏང་ནས་སེམས་ལ་སྣ་ཁ་དེ་འདྲ་ཆེན་པོ་བཏང་ནས་དེ་སོང་མེད་དེ། དེ་ནས་ད་དེ་འདྲ་དཀའ་ངལ་སྐབས་སུ་ང་མི་གཞན་པ་ལ་རོགས་པ་རྒྱག་རྒྱུ་འདི་ནང་ལ་མ་ལྟ་འདྲ་བོ་ཅིག་བྱུང་སྟེ། དེ་ནས་ཁོང་ཚོ་གི་སློབ་གྲྭ་འདི་དང་པོ་བཙུགས་དུས་བཀག་འགོག་ཏོག་ཙམ་བཟོས་སོང་། བཀག་འགོག་བཟོས་ད་ཅིག་ཕན་ཐོགས་ཡོད་མ་རེད་ཟེར་ཏེ། ཁོ་རང་ཚོ་གི་ད་ལྟ་འདི་འདྲ་བོ་འཆར་གཞི་ཅིག་བཟོ་གི་ཡོད་ན་ཧ་གོ་གི་ཡོད་ས་མ་རེད། ད་ཀྱི་སློབ་གྲྭ་འདི་ཚོ་སྔོན་མ་སྐྱེ་དགུ་ལ་ས་འགུལ་རྒྱུག་ཡ་དེ་ལ་ཟབ་སྦྱོང་འཛིན་གྲྭ་འགའ་ཤས་འགའ་ཤས་བཙུགས། ཐ་ལ་ཐུ་ལ་འདྲ་བཙུགས་ཏེ་དེ་འདྲ་འདྲ་བོ་ཅིག་ཡིན་ནས་བསམ་ནས་ཡིན་ས་མ་རེད་ངེས་ལ། དེ་གི་བཀག་འགོག་རྒྱུ་མང་པོ་བཟོས་སོང་། དེ་ནས་ང་གི་ད་གི་པཱ་ལགས་ཡིན་ན་འདྲ་ཁོང་ཚོ་གི་ཏོག་ཙམ་ཞེ་པོ་འགའ་ཤས་ཁ་མི་འདྲ་བ་འདྲ་བོ་བཏང་ནས། ད་དེ་ང་གི་གཡུག་དགོས་ན་གཡུག་མི་ཐུབ། དངོས་གནས་ང་རང་དེ་གི་གྱོང་ཁུག་ལ་བསྡད་ཡིན། གཅིག་ནས་ཕྱོགས་གཅིག་ནས་བསམ་ན་ད་ལྟ་ང་རང་མི་ཚེའི་ནང་ནས་བཀའ་དྲིན་ཆེ་དགོས་ན་ཕ་མ་གཉིས་བཀའ་དྲིན་ཆེ་ཙམ་མེད་ལ། དངོས་གནས་ཁོ་རང་གཉིས་ཀྱིས་ག་རེ་ཟེར་ང་འབྲོག་ཁུལ་ནས་སུ་ཡུལ་ཤུལ་ཁུལ་ལ་ཁྲིད། སློབ་གྲྭ་ལ་མ་བཞག་ན་ང་ད་ལྟ་བསམ་པ་དང་ད་ལྟ་ང་རང་གི་སློབ་མ་གིར་ཞབས་སུ་གྲུབ་དེ་འདྲ་བོ་ཅིག་ང་རང་ཡང་ཡི་གེ་གཅིག་ག་མི་ཤེས་དུས་འཕྲུལ་རྟ་ཅིག་བཟུང་སྤུ་གུ་མང་པོ་ཅིག་གི་པཱ་ལགས་ཅིག་ཆགས། ད་ག་འདྲ་འགྲོ་གི་ཡོད་ན་བསམ་ང་དེ་མང་པོ་ཅིག་བསམ་གི་ཡོད། དེ་ཡོངས་སུ་རྫོགས་པ་ཁོ་རང་གཉིས་ཀྱིས་ང་འབྲོག་ཁ་ལ་མ་བསྐྱུར་སློབ་གྲྭ་ལ་མ་ཁྲིད་སློབ་གྲྭ་ལ་བཏང་ཡ་དེ་ཁོ་རང་གཉིས་བཀའ་དྲིན་ཆེན་པོ་རེད། དེ་གི་ང་རང་ལ་གོ་ཆེ་བཟོ་དགོས་ལ་མི་ཚེ་ནང་ནས་མི་ཚེ་ཡོངས་སུ་རྫོགས་པ་བསྒྱུར་སོང་། དེ་ནས་དེ་ཡིན་ད་ལྟ་ཕྱོགས་གཅིག་ནས་ཕ་མ་རེད། ཕྱོགས་གཅིག་ནས་ང་རང་གི་མི་ཚེ་གཅིག་གི་མདུན་ལམ་ཅིག་རེད། དེ་ཡོད་མིན་པ་ད་ང་གི་ཁོང་ཁོག་ལ་བསྡད་ནས་མང་པོ་ངུས་པ་ཡིན་ལ། དེ་ནས་དེ་ཞོར་དུ་ང་རང་གི་ད་གི་ཐག་མ་ཆོད་ཁོ་རེ་དེ་སེམས་ནང་ལ་སྡུག་བསྔལ་དྲག་པོ་རེད། ང་རང་གི་སྤུན་ཀྱག་ཅིག་ཡོད་ལ། སྤུན་ཀྱག་ཡོད་དེ་ཁོ་རང་ལ་ང་གི་ཁ་པར་དུ་ད་ཕ་མ་གི་དེ་འདྲ་ལབ་གི་ད་ང་གི་ག་འདྲ་བཟོ་དགོས་ཡོད་ན། ད་ཧ་གོ་གི་མི་འདུག་ཟེར། ང་མིག་ཆུ་བཏང་ནས་མང་པོ་མ་ཐེངས་མ་འགའ་ཤས་ཅིག་རེད་མྱོང་ལ། དེ་ཡིན་ན་ཁོ་གི་ད་དེ་ཁྱེད་རང་གི་མདུན་ལམ་རེད་དེ། ས་རྒྱག་གི་རེད། ཕ་མ་ག་ལེ་དྲག་གི་རེད་ཟེར་དེ་འདྲ་ཟེར། དེ་ནས་རྗེས་ནས་རེད། ད་ན་ནིང་ཁང་པ་2016ལོ་ཁང་པ་འགའ་ཟེར། དེ་ནས་མ་ཡུམ་དེ་ང་ཚོ་ལོ་2012ལོ་ལ་གྲོངས་ཤོར་སོང་། དེ་གི་མོ་རང་གི་ཧ་གོ་ཡོད་མ་རེད། དེ་ནས་པཱ་ལགས་ག་དུས་2016ལོ་ཁང་པ་རེད། སློབ་གྲྭ་རེད། ད་ལྟ་སྲིད་གཞུང་གི་ལྟ་ཚུལ་ཡག་པོ་ཡོད་རེད་བ་ལ། དེ་ནས་བསམ་ཚུལ་མི་སྣ་གི་རོགས་སྐྱོར་ཡག་པོ་བྱས་སློབ་མ་ཁ་ལ་ཕན་ཐོགས་སུ་སྤྱི་ཚོགས་པ་ནས་སློབ་གྲྭ་ཡག་པོ་འདུག་ཟེར་སྐད་ཆ་ཁོ་རང་གོ་གི་འདུག་དེ་ཁོ་རང་མིག་ཆུ་གཏོང་སོང་། སྔོན་མ་ང་གི་ཁྱེད་རང་ལ་དགག་པ་རྒྱག་རྒྱུ་དེ། ཁྱེད་རང་གི་འདི་འདྲ་བོ་སློབ་གྲྭ་ཡག་པོ་ཅིག་བཟོ་ལ་ཁོ་གི་ཧ་གོ་མ་སོང་། ཐ་ལོ་ཐ་ལ་ལས་ཡིན་ན་བསམ་སོང་། ད་ཁྱེད་རང་དངོས་གནས་འདི་འདྲ་བོ་ཡག་པོ་ཅིག་ལས་མི་མང་ལ་ཕན་ཐོགས། སྤྱི་ཚོགས་ལ་ཕན་ཐོགས། སློབ་གྲྭ་འདི་འདྲ་བོ་ཡག་པོ་ཅིག་བཞེངས་ཏེ་དངོས་གནས་ང་རང་གི་གཟི་བརྗིད་ཡིན་བསམ་གི་ཡོད། ད་སྡུག་ཤོས་དེ་མ་རྒན་མོ་རང་གི་ཁྱེད་རང་འདི་མཐོང་ཡོད་མ་རེད་ཟེར་ཏེ། མི་རྒན་མིག་ཆུ་བཏང་སོང་རོགས་ལ། དེ་ནས་དེ་རེད་འདི་ད་ཇི་ལྟར་ང་རང་གི་དང་པོ་བཙུགས་དུས་ཕ་མ་གི་བཀའ་འགུག་བཟོ་ཡ་དང་དཀའ་ངལ་ཆེ་ཤོས་བཏང་ནས། དེ་ནས་རྗེས་ནས་ད་ཁོ་ཕ་རྒན་གི་དེ་འདྲ་བྱས། དང་ལས་བཟོ་རྒྱུ་དེ་ཡང་དགའ་སྤྲོ་ཆེ་ཤོས་ཅིག་ཡིན་གྱི། དེ་ཡང་དགའ་སྤྲོ་ཆེ་ཤོས་ཅིག་རེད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 ། ལགས་སོ་ལགས་སོ། རྒན་ལགས་སེམས་ཤུགས་འཕར་ཟེར་གི་ད་ང་ཚོ་དབུ་རྒྱ་ཟེར་ན་དེ་ཅི་ཡིན་གྱི་རེད་རེད། རེད་ལ་རེད། ལགས་སོ་ལགས་སོ་ལགས་སོ། རྒན་ཐུགས་རྗེ་ཆེ། ད་རྒན་ལགས་ཆུ་བཟང་གི་དེ་མ་འོངས་པའི་གི་དཔེར་ན་སློབ་གྲྭ་གི་ངོས་ནས་ཡིན་ན། རྒན་ཁྱེད་རང་སྒེར་གི་ངོས་ནས་ཡིན་ན་རེ་བ་ཆེ་ཤོས་ན་དེ་འདྲའི་གི་དོ་ཕུགས་འདུན་འདྲ་གཙོ་བོ་འདྲ་ཅིག་དེ་འདྲའི་སྐོར་ལ་ཁ་བརྡ་བྱ་ཡ་ཡོད་གི། ལགས་སོ་ལགས། ད་སློབ་གྲྭ་འདྲ་ན་སྤྱིར་བཏང་ད་མུ་མཐུད་ནས་བཟོ་ཡ་དེ་རེད་ལ། ད་མུ་མཐུད་ནས་སློབ་གྲྭ་དེ་ད་ཇི་མ་ཇི་བཞིན་རེད། ད་ང་ཚོ་གི་མ་འོངས་པ་གོ་སྐབས་ཀྱི་རག་བསོད་ནམས་ཀྱི་ལྡན་ནུས་པ་ཀྱི་ལྡན་ན་ང་ཚོ་གི་ཡན་ལག་གི་སློབ་གྲྭ་འདྲ་བོ་ཅིག་དེ་འདྲ་གི་བཙུགས་པའི་འཆར་གཞི་ཅིག་ཡོད་ལ། དེ་ནས་གཉིས་ནས་བཟུང་སྟེ་ང་ཚོ་གི་ག་རེ་རེད་ཟེར་ན་ད་དམངས་ཕན་སློབ་གྲྭ་འདི་སློབ་མ་དེ་ཇེ་མང་ཇེ་མང་ལ་བཏང་ཡ་རེད་ལ། ད་ལྟ་སློབ་མ་280ཡ་བཟུང་གི་ཡོད་རེད། དེ་མ་འོངས་པ་ལ་ད་300 400ལ་བཏང་ནས་ལོ་གཅིག་ལ་སློབ་མ་དེ་ལས་མང་ཙམ་ལ་ཞབས་ཕྱི་ཅིག་སྒྲུབ་ཡ་བཏང་ནས། དེ་ནས་ལྷག་པར་དུ་འདྲ་ནི་ད་ལྟ་ང་ཚོ་སྲིད་གཞུང་གིས་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་ཅིག་གནང་ཡོད། ད་ལྟ་དམངས་ཕན་སློབ་གྲྭ་ལ་བསྡད་ཚར་དུས་ལོ་གསུམ་བསྡད་ཚར་ན་ཁོ་རང་ཚོ་ལ་མཐོ་འབྲིང་གི་ལག་ཁྱེར་དེ་སྟེར་ཡ། མཐོ་འབྲིང་གི་ལག་ཁྱེར་སྤྲད་འོང་ལ་རེད་གི། སྤྲད་ནི་རེད། ལགས་སོ། དེ་འདྲ་ཡིན་དུས་ཁོ་རང་ཚོ་མི་ཚེ་དེ་ལ་དངོས་གནས་ཕན་ཐོགས་ཆེན་པོ་འདུག་ད་ལྟ་ང་ཚོ་ལག་རྩལ་ཡོད་ཟེར་རིག་གནས་ཡོད་ཟེར་ན་ཁོ་ལ་ལག་ཁྱེར་མེད་ན་དཀའ་མོ་འདུག་དཀའ་མོ་ཅིག་འདུག་ལ། དེ་རེད། དེ་ནས་རེད། དེ་ཡ་སྤྲད་གི་འདུག་དེ་ནས་དེ་ཡིན་དུས་ད་ལྟའི་སློབ་གྲྭ་དེ་མུ་མཐུད་ནས་སྐྱོང་ཡ་བཏང་ནས། དེ་ནས་གཙོ་བོ་འདྲ་ན་ད་ ང་རང་སྒེར་གྱི་བསམ་བློ་གཏོང་པ་འདྲ་ནི་ད་དེ་ལེགས་བཤད་འདྲ་བོ་དེ། ད་རུང་ང་ཚོ་བོད་ཀྱི་ལེགས་བཤད་མང་པོ་ཅིག་ཡོད་རེད་ལ། དེ་ཚོ་ཚང་མ་ལ་འགྲེལ་བ་ཅིག་བྲིས་ཤེས་ན། དེ་ནས་དེ་མར་བྲིས་ཡོད་ན་ང་རང་གི་ཉམས་ལེན་ཟེར་ན་དེ་རེད་འདུག་སློབ་སྦྱོང་ཟེར་ན་དེ་རེད་འདུག་དེ་ནས་ང་ཚོ་མི་ཡུལ་ལ་ཡོང་ནས་ཡག་པ་བཟོ་དགོས་ཤེས་ན་ཡག་བཙོག་ཅི་མི་ཤེས་དེ་ད་ང་རང་མི་ཡུལ་ལ་ཡོང་མྱོང་འདུག་ཟེར་ཏེ་རྗེས་འདྲ་བོ་ཅིག་ཆགས་ས་རེད་བསམ་གྱི་ད་དེ་འཆར་གྱི་ མི་ཟད་ཡུལ་རིས་སྲིད་པའི་རིམ་པ་དུ། བདེ་ཆུང་འདི་ཉིད་མི་ཡི་ཡུལ་དུ་བཞག་ཟེར་ནི་རེད། རྒན་ལགས་ཀྱི་བདེ་ཆུང་ཙམ་ཞིག་མ་ཟད་ལ་མི་སྣ་ལ་མང་པོ་ཅིག་རེད། སྤྱི་ཚོགས་ལ་བྱས་རྗེས་མང་པོ་ཞིག་བཞག་གི་འདུག་ཨ་རྒན། ལགས་སོ་ལགས་སོ་ལགས་སོ་རྒན། ཐུགས་རྗེ་ཆེ་རྒན་ལགས། ལགས་སོ་ཐུགས་རྗེ་ཆེ།